ས་ར་ནང་གི་བོད་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ཡར་ཀླུང་ཤེལ་གྱི་བྲག་ཕུག་དེ་བོད་ཆེན་པོའི་ཤར་ལྷོ་ནུབ་བྱང་ས་ཕྱོགས་གང་དུ་ཡོད་མེད་ས་ཁྲ་སྒང་ལ་ནས་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། ཐོག་མར་འདི་ཅི་ཟེར་བ་ཡིན་ན་འདི་བོད་ཀྱི་རྒྱལ་ས་ལྷ་ས་གི་ཕོ་བྲང་པོ་ཏ་ལ་རེད། མ་སྣེ་དེ་རྩེད་ཐང་གྲོང་རྡལ་གྱི་ནང་ལོགས་ནས་ད་སྣེ་གདོང་རྫོང་། གནའ་སྔ་མོ་སྣེ་གདོང་རྒྱལ་པོ་ཟེར་ནས་ད་ཕག་གྲུ་གི་བོད་སྲིད་དབང་བཟུང་བའི་སྐབས་ཀྱི་རྒྱལ་ས་བྱས་བསྡད་ས། འོ་དེ་ལ་གཏོགས་ཀྱི་ཡོད། དེ་གཉིས་ཀྱི་བར་རོ་ལ་ལམ་ཐག་དེ་ཀི་ལོ་མི་ཊར་146། མོ་ཊ་ཆུ་ཚོད་2་ལྷག་ཙམ་ཅིག་འགྲོ་དགོས་ཀྱི་རེད། དེ་ནས་འདི་འཕྱོངས་རྒྱས་ཟེར་བོད་བཙན་པོའི་བང་སོ་དང་ཡང་བོད་བཙན་པོའི་རྒྱལ་རབས་མང་པོ་ཅིག་གི་ལྟེ་གནས་བྱས་བསྡད་ས། དེ་བྱས་ད་འདི་ཆུ་གསུམ་རྫོང་ཟེར་གི་ངས་སྔོན་མ་ལྷ་རྒྱ་རི་གི་ཕོ་བྲང་གི་ངོ་སྤྲོད་ཞུས་ཡིན་པ་དེ་བྱས། ད་གཞན་དག་མང་པོ་ཕལ་ཆེར་ཞུ་དགོས་ཀྱི་མ་རེད་བསམ་གྱི་འདུག་དེ་ནས་འདི་ཅི་ཟེར་བཞག་པ་ཡིན་ན་ད་འདི་པར་དེ་བྱང་ནས་ལྷོ་ལ་མར་བརྒྱབ་ཡོང་གི་ཡོད་རེད། ལྷ་ས་ནས་ཡར་ཀླུང་ཤེལ་གྱི་བྲག་ཕུག་ལ་ཡོང་དགོས་པ་ཡིན་ན། རྡོ་སི་ཙི་ཆུ་དེ་དེད་ནས་ད་རྩེད་ཐང་ལ་ཡོང་དགོས་རེད་བ། རྩེད་ཐང་འདི་བྱས། རྩེད་ཐང་ནས་འགྲོ་དུས་ད་ཡར་ཀླུང་ཤེལ་བྲག་ཟེར་ཡག་གི་རི་དེ་མདོར་ཚུར་བསྡུས་པ་ཡིན་ན་རི་འདི་ཆགས་བསྡད་ཡོད་རེད། འདི་དེང་སང་བྱས་པ་ཡིན་ན་རྩེད་ཐང་གྲོང་རྡལ་ཟེར་ནས་ད་ལྷོ་ཁ་ས་ཁུལ་གྱི་རྫོང་ཁག་མང་པོ་ཅིག་ཡོད་རེད་བ། དེ་གི་ལྟེ་གནས་འདྲ་བོ་དེ་རེད། གནའ་སྔ་མོ་ཕག་གྲུའི་རྒྱལ་ས་བཟུང་བའི་སྐབས་སུ་ཕག་གྲུ་གི་རྒྱལ་ས། དེང་སང་རྩེད་ཐང་གྲོང་རྡལ་ལྷོ་ཁ་ས་ཁུལ་དང་སྣེ་གདོང་རྫོང་གཉིས་ཀ་དེ་ས་ཆ་འདི་ལ་ཆགས་བསྡད་ཡོད་རེད། དེ་ནས་འདི་གི་ཕ་ཚལ་གྱི་རི་དེ་ལ་ད་མགོན་པོ་རི། རྩེད་ཐང་མགོན་པོ་རི་དང་ཨ་ནི་ཡར་ཀླུང་ཤེལ་བྲག་གཉིས་དེ་ཁ་སྤྲོད་བྱས་ནས་ཤར་ནུབ་བྱས་ནས་བསྡད་ཡོད་རེད། ད་འདི་ཡར་ལྷ་ཤམ་པོ་ཟེར་ནས། སྲིད་པའི་ལྷ་ཆེན་དང་ད་ཡར་ཀླུང་གི་ཡར་ལྷ་ཤམ་པོ་ཟེར་ནས་བོད་བཙན་པོ་གི་ད་བླ་རི་ཟེར་གི་མ་རེད། ཡོད་ན་མེད་ན་དེ་རེད། སྤྱིར་བཏང་གི་ལུང་པ་འདི་ལ་ད་ཡར་ཀླུང་ཟེར་གི་རེད་བ། ཡར་ཀླུང་ཟེར་ཡག་གི་མིང་ཐོགས་ས་གཙོ་བོ་གི་ལུང་པ་དེ་རྩེད་ཐང་ནས་ཡར་ལྷ་ཤམ་པོ་བར་གི་ད་ལུང་གཤོང་དེ་ཡིན། ད་ལུང་གཤོང་དེ་གཙོ་བོ་གཉིས་ཡོད་རེད་བ། འདི་འཕྱོངས་རྒྱས་བྱས། འདི་ཡང་རྩ་བའི་ཆ་ནས་ད་ཡར་ཀླུང་ཟེར་ཡག་གི་ལུང་པ་ཆེན་པོ་དེ་གི་ལུང་ལག་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་གཙོ་བོ་དེ་ཡར་ཀླུང་དེ་འདི་རེད། ད་ཡུམ་བུ་བླ་སྒང་དང་ཁྲ་འབྲུག་ལ་སོགས་པ། ད་འདི་ར་ལས་གནས་དང་ལོ་རྒྱུས་བོད་བཙན་པོའི་སྐབས་ཀྱི་ད་མཁར་རྫོང་མང་པོ་ཅིག་ཡོད་བསྡད་པ། ད་ད་ལྟ་ད་ཤུལ་ད་ཤུལ་ཙམ་ཡང་མེད་པ་ཆགས་ཟིན་པ་དེ་འདྲ་མང་པོ་འདུག་བ། དཔེར་ན་ཕོ་བྲང་འཕང་ཐང་མ་ཟེར་དེ་ཚོ་དེ་ད་དེང་སང་རྗེས་ཤུལ་ཙམ་ཡང་ཕལ་ཆེར་ཁག་པོ་ཆགས་བསྡད་ཟེར་བ། ད་ཡུམ་བུ་བླ་སྒང་དེ་གཅིག་པོ་གཅིག་ཁོ་ནི་ཡ་སེར་པོ་འདྲ་བོ་གཅིག་ད་ཕོ་བྲང་གི་ནང་ལོགས་ནས་ཨ་ནི་དེ་མ་ཡིན་པ་སྲོང་བཙན་སྒམ་པོའི་སྐབས་ཀྱི་ད་ཁྲ་འབྲུག་ལ་སོགས་པ་ད་འདི་ལྷ་ཁང་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་ཡར་ཀླུང་ཤེལ་བྲག་ཟེར་བ་གི་རི་དེ་འདི་རེད་ད། ད་རྒྱང་ནས་ལྟ་ཡོང་དུས་ཨ་ནི་ཁོ་ཤར་ལྷོ་ནུབ་བྱང་འདྲ་ས་ཕྱོགས་འདྲ་ག་རེ་ཡོད་མེད་དེ་ཧ་གོ་ཐུབ་ཡག་གི་ཁྱད་པར་ཅན་འདུག་བ། ད་འདི་ནས་ཕར་ཕྱིན་པ་ཡིན་ན་ད་རྒྱ་གར་གྱི་ཕྱོགས་ལ་སླེབས་འགྲོ་གི་ཡོད་རེད། མོན་རྟ་དབང་དང་དེ་ཚོའི་ཕྱོགས་ལ་ག་པར་སླེབས་གི་ཡོད་ན། འདི་མཚོ་ཅིག་མཐོང་བསྡད་ཀྱི་འདུག་འདི་ཕལ་ཆེར་ལྕགས་རྩ་གྲི་གུག་མཚོ་དེ་རེད། ད་འདི་ཚོ་ཞུ་མི་དགོས་བྱས། ད་འདི་ཅི་ཟེར་ཞུ་དུས་ད་རྩེད་ཐང་ལ་ང་ཚོ་སླེབས་ཚར་དུས། ལྷ་ས་ནས་རྩེད་ཐང་ལ་ཡར་འཛུལ་དུས་ལག་པ་གཡས་ཀྱི་ཕྱོགས་ཀྱི་རི་དེ་ཤེལ་བྲག་རེད། ཡར་ཀླུང་ཤེལ་བྲག་ཟེར་ཡག་གི་རི་དེ་རྡོ་སི་ཅེ་རེད་བ། ད་ཁྱེད་རྣམ་པས་ག་ལེ་བལྟས་ཡ་ཡིན་ན་འདི་ནས་ཡར་མོ་ཊ་གི་ལམ་ཁ་ཡོད་རེད། དེ་མ་ཟད་ཀྱི་ན་དེ་ཁྱེད་རྣམ་པས་མཐོང་ཡོད་འགྲོ། གང་ལྟར་འདི་གི་ས་ཆ་དེ་ལ་ད་ཤེལ་བྲག་དགོན་པ་ཟེར་ཡ་དེ་འདུག་དགོན་པ་དེ་ཐོག་མར་ད་བཀའ་བརྒྱུད་ཀྱི་བླ་མ་གཅིག་གིས་ཕྱག་བཏབ་པ་བྱས། ཨ་ནི་ཕྱིས་སུ་རྒྱལ་ལྔ་པའི་སྐབས་སུ་རྙིང་མ་གི་རྡོ་རྗེ་བྲག་གི་དགོན་ལག་ལ་མར་གནང་གི་འདུག་ད་དགོན་པ་དེ་གི་གཡས་གཡོན་དང་རི་དེ་གི་ད་ཕྱོགས་ཀྱི་ག་ས་ག་ལ་སྒྲུབ་ཕུག་མང་པོ་ཞིག་ཡོད་བསྡད་པ། ཨ་ནི་གཙོ་བོ་དེ་ད་སློབ་དཔོན་རིན་པོ་ཆེ་གི་སྒྲུབ་ཕུག་དེ་བྱས། དེ་ནི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་སྒྲུབ་ཕུག་དེ་བྱས། ད་ང་འདྲ་བྱས་ན་དབྱིངས་ཆེ་ཤོས་ག་ཡིན་ཟེར་ན། པདྨ་བཀའ་ཐང་དང་བཀའ་ཐང་སྡེ་ལྔ་གི་ནང་ལོགས་ནས་ཀྱང་ཁ་ཤས་བྱས། ད་ལོ་རྒྱུས་དང་རྣམ་ཐར་གྱི་རིགས་མང་པོ་ཅིག་ ཡར་ཀླུང་ཤེལ་གྱི་བྲག་ཕུག་ནས་གཏེར་ནས་བཏོན་པ་ཡིན་ཟེར་གི་ཡོད་རེད་བ། དཔེར་ན་བཀའ་ཐང་ཤེལ་བྲག་མ་ཟེར་ཡོང་དུས། དེ་གཏེར་ནས་བཏོན་ས་ཤེལ་བྲག་དེ་ག་འདྲའི་འདྲ་བོ་ཅིག་ཡོད་ན་བསམ། ང་དང་པོ་ཁོ་མིང་དེ་གོ་ཡོང་དུས་ནས་དེ་དོ་སྣང་འདྲ་བོ་ཅིག་ཡ་མཚན་འདྲ་བོ་དགའ་སྣང་འདྲ་བོ་ཞེ་པོ་ཅིག་སླེབས་ཀྱི་ཡོད་པ་དེ་གི་ད་ངས་བལྟས་བསྡད་པ་རེད། བཀའ་ཐང་གཏེར་ནས་བཏོན་ས་དེ་འདི་གི་རི་དེ་གི་རྒྱབ་ངོས་ཀྱི་ཕྱོགས་དེ་རེད་འདུག་བ། ད་ནི་གུ་རུ་རིན་པོ་ཆེ་གི་སྒྲུབ་ཕུག་བདུད་རྩི་སྨན་སྒྲུབ་ཀྱི་ད་སྒྲུབ་པ་མཛད་ས་གི་སྒྲུབ་ཕུག་གནས་གཙོ་བོ་འདྲ་བོ་དེ་འདི་གི་ཕྱོགས་ལ་རེད་ཤག་ད་འདི་ཡང་གུ་རུ་རིན་པོ་ཆེ་གི་སྒྲུབ་གནས་ཆེན་པོ་བརྒྱད་ཚར་གཅིག་བཤད་ཀྱི་ཡོད་རེད་བ། དེ་གི་ནང་ལོགས་ནས་བདུད་རྩི་ཡོན་ཏན་གྱི་གནས་དེ་ཡིན་ཟེར། ད་སྒྲུབ་གནས་ཆེན་པོ་བརྒྱད་དེ་མ་རྐང་གྲངས་ཙམ་ཅིག་ཞུས་པ་ཡིན་ན། འཇམ་དཔལ་སྐུ་ཡི་གནས། སྒྲ་གཅིག་ཡང་རྫོང་པདྨ་གསུང་གི་གནས། གསང་དབྱིངས་ཆེན་པོ། ཡང་དག་ཐུགས་ཀྱི་གནས། ལྷོ་བྲག་མཁར་ཆུ། བདུད་རྩི་ཡོན་ཏན་གྱི་གནས། ཡར་ཀླུང་ཤེལ་བྲག་ཕྲིན་ལས་ཕུར་པའི་གནས། མོན་ཁ་ཤེལ་རྫོང་། མ་མོ་རྦོད་གཏོང་གི་གནས། ཡར་སྟོད་ཤམ་པོ། འཇིག་རྟེན་མཆོད་བསྟོད་ཀྱི་གནས། སྤ་གྲོ་སྟག་ཚང་། མོན་པ་དྲག་སྔགས་ཀྱི་གནས། བྲག་དམར་གཡའ་མ་ལུང་ཟེར་ནས་རྡོ་སི་བརྒྱད་མར་བགྲང་གི་འདུག་འོ་དེ་འདྲའི་གི་ཆ་ནས་ད་འདི་གནས་བཤད་དགོས་ན་ད་ཡོན་ཏན་རྫོགས་པའི་སྐད་མེད་ཡ། ད་དེ་ཚོ་འདི་ངས་ཞེ་དྲག་བཤད་ཐུབ་གི་མི་འདུག་ག་རེ་ཟེར་ན་ངས་ས་ཁྲ་འདི་གཅིག་པོ་ངོས་ཟིན་ནས་མཛུབ་མོ་བཙུགས་ཡ་དེ་རེད་མ་གཏོགས་ཁོ་དེ་ལོ་རྒྱུས་འདྲ་དེ་བཤད་ཡ་གི་དང་པོ་ནས་དེ་མེད་ཡིན་ཙང་ངས་ལྟ་ལོང་འདྲ་བོ་གལ་ཆེ་ཐོབ་མ་སོང་བ། གུ་རུ་རིན་པོ་ཆེ་འདི་སྒྲུབ་པ་གནང་རེད་ཟེར་ཡ་དེ་ང་ཚོ་ག་རེ་ཟེར་དགོས་ཅིག་ཡིད་ཆེས་ལ་མི་ཆེས་ལ་དེ་ཅིག་གསང་བ་བསམ་གྱིས་མི་ཁྱབ་པ་ཤེས་དགོས་གལ་ཡོད་མ་རེད། དེ་མ་ཡིན་པ་ང་ཚོ་བོད་ཀྱི་ས་ཆ་སྟོད་སྨད་ག་ས་ག་ལ་བྱས། ད་རྟ་བཅས་ནས་སོང་བ་ཡིན་ན་ཡང་ཟླ་མང་པོ་འགྲོ་དགོས་ས་གི་ས་ཆ། དེ་ཡང་ཁ་སྐད་མ་ཡིན་པ་ད་ཅི་མ་ཕེབས་ས་ཟེར་ཡ་ས་འདི་ག་ཚོད་ཅིག་ཡོད་ས་མ་རེད་བསམ་ཡང་གི་ད་ཞེ་པོ་ཅིག་བཤད་ཡོད་རེད། ད་དེ་ཚོ་དེ་ང་ཚོ་ཡང་གསང་བ་བསམ་གྱིས་མི་ཁྱབ་པ་དང་ཆོས་ལུགས་ཐོག་ནས་མ་གཏོགས་འགྲེལ་བཤད་རྒྱག་དགོས་ན་ཁག་པོ་རེད་བ། ད་འདི་དེ་འདྲའི་རང་དགོས་ཡ་ཡོད་མ་རེད། དེ་ནས་ཁོང་གདན་འདྲེན་ཞུ་ཡོང་བའི་སྐབས་ཡང་བསམ་ཡས་ད་དེ་འཁྲིས་ཀྱི་དེ་ལ་གདན་འདྲེན་ཞུ་ཡོང་གི་ཡོད་རེད་བ། ཡང་སྐབས་དེ་དུས་ཡང་ཁྱེད་ཕོ་བྲང་གི་ནང་ལོགས་ལ་ཟིང་ཆ་དང་རྙོག་དྲ་ཚ་བོ་དེ་འདྲ་ཡོད་ཡོད་ཡིན་ན། ཡང་འདི་བ་ལ་ཁྱེད་ཡར་ཕེབས་ནས་དེ་འདྲ་བཞུགས་ཡ། ཨ་ནི་ལྷག་པར་དུ་ཅིག་དབྱར་ཁ་ཡིན་ན་འདི་ས་བསིལ་པོ་ཡོད་ས་རེད་བ། ལུང་པ་དེ་ཁ་བྱང་ལ་འདྲ་བོ་ཅིག་ཡར་གྱུར་བསྡད་དུས་ཨ་ནི་དབྱར་ཁ་གི་རིང་ལ་ལྷག་པར་གྱི་བསིལ་པོ་དང་སྐྱིད་པོ་ཅིག་ཨ་ནི་རི་མཐོ་ས་གཙང་། ད་གནས་ཡིག་དེ་ཚོར་བལྟས་ཡ་ཡིན་ན་ས་འདི་ལ་ཡོན་ཏན་དང་དེ་འདྲའི་གི་ཁྱད་ཆོས་ཞེ་དྲག་བཤད་ཡོད་རེད། འདི་ནས་ཆུ་ཅིག་མར་རྒྱུག་འདུག་བ། འདི་ཡར་ཀླུང་གཙང་པོ་རེད། ལྷ་ས་གི་སྐྱིད་ཆུ་དེ་ཡར་ཀླུང་གཙང་པོ་ནང་བསྡོམས་ད་འདི་ནས་མར་ཡར་ཀླུང་གཙང་པོ་དེ་ཤར་ལ་མར་རྒྱུག་འགྲོ་གི་ཡོད་རེད་བ། འོ་འདི་གི་པར་དེ་རྩེད་ཐང་ནས་ནུབ་ཕྱོགས་ཕར་རྒྱབ་ཡོང་གི་ཡོད་རེད། ད་ལྟ་ཡར་ཀླུང་ཤེལ་བྲག་དེ་འདུག་སེ་བལྟས་ཡ་ཡིན་ན་ཕར་ཤར་ལ་བྱང་ཤར་ལ་ཁ་ཕྱོགས་བསྡད་པའི་བཟོ་འདྲ་ཅིག་འདུག་བ། ད་ཡར་ཀླུང་ཤེལ་བྲག་གི་ཡུལ་དངོས་ཀྱི་པར་རིས་བཙལ་ཡིན་ཏེ། འདི་མ་གཏོགས་ཁྱོན་ནས་རག་གི་མི་འདུག་འདི་ད་ལྟ་TBRC་གི་དྲ་རྒྱ་དེ་གི་ནང་ལོགས་ལ་འདི་གཅིག་པོ་ཅིག་བཞག་བཞིན་འདུག་ད་ང་རང་ཚོ་བོད་པ་ལ་སྐྱོན་ཆ་ཅིག་ག་རེ་འདུག་ཟེར་ན། ཨ་ནི་དེང་སང་གི་ཁྲ་ར་ཕག་པ་འདྲ་བོ་དང་ཟ་ས་འཐུང་ས་འདྲ་བོ་དང་ཅིག་བྲོ་འཁྲབ་ས་གླུ་བླངས་ས་འདྲ་བོ་རྐྱང་རྐྱང་མ་གཏོགས་པའི་ཅིག་ལོ་རྒྱུས་ཀྱི་རིན་ཐང་ཡོད་བསྡད་པའི་གི་གནས་དང་གནའ་ཤུལ་དང་མཁར་རྫོང་དང་ཅིག་ཡོད་རེད་བ། འོ་དེ་ཚོ་གི་པར་དེ་ཧ་ཅང་གི་ཉུང་ཉུང་། ཕལ་ཆེར་གྱི་ཆོས་ལུགས་ཀྱི་ཐོག་ནས་ཡང་ན་ཡུལ་སྲོལ་གོམས་གཤིས་ཀྱི་ཐོག་ནས་འཛེམ་བྱ་འདྲ་བྱེད་ཀྱི་མེད་འགྲོ། དེ་ཚོ་པར་རྒྱབ་རུང་གི་མ་རེད་མ་གཏོགས་ཅི་ཅི་ཅི་ཡོང་གི་རེད་ད་ཟེར་ལབ་གི་མེད་འགྲོ་བསམ་བསམ་འདྲ་བོ་ཅིག་དཔེ་མཐོང་དཀོན་མོ་འདུག་དངོས་གནས་བྱས་ན་གོང་དུ་ཞུས་པ་ནང་བཞིན་ད་གནས་འདི་ཚོ་དེ་དཔེ་ལོ་རྒྱུས་ཀྱི་ཐོག་ནས་སྐད་གྲགས་ཆེན་པོ། ཆོས་ལུགས་ཀྱི་ཐོག་ནས་བྱས་པ་ཡིན་ན་ཡང་ཧ་ཅང་གི་གལ་གནད་ཆེན་པོ་བྱིན་རླབས་ཆེན་པོ་དེ་འདྲ་ཆགས་བསྡད་ཡོད་རེད་བ། དེ་ནས་རྩེད་ཐང་གྲོང་རྡལ་ནི་ད་ལྷོ་ཁ་ས་ཁུལ་གྱི་ལྟེ་གནས་གྲོང་ཁྱེར་ཆེན་པོ་ཞེ་པོ་ཆགས་བསྡད་རེད། ད་དེ་ནས་ཡར་གང་ལྟར་ཡར་ཡོད་རེད། དེ་ནས་ཡར་པར་རྒྱབ་ཀྱི་ན་ཡང་ཁོ་དོད་བསྡད་ཀྱི་རེད་དེ། དྲ་རྒྱ་གི་ནང་ལོགས་ལ་པར་འདི་མ་གཏོགས་ང་གི་ནི་རག་མ་སོང་། མཐོང་ཡ་མི་འདུག་ཡིན་ན་ཡང་ད་པར་འདི་ལ་བལྟས་ཡ་ཡིན་ན་ཨ་ནི་ཡུལ་དངོས་ལ་ཕྱིན་པ་ཡིན་ན་ཨ་ནི་རི་དེ་གི་བཟོ་ལྟ། ང་ཚོ་ཤེལ་བྲག་ཟེར་ཡོང་དུས་ས་ཊ་ལའིཊ་པར་ནང་ལོགས་བལྟས་ཡ་ཡིན་ན་བྲག་གི་བཟོ་ལྟ་འདྲ་བོ་ཞེ་དྲག་མཐོང་གི་མི་འདུག་བ། འོ་ཡུལ་དངོས་ལ་སོང་ན་ད་ག་འདྲ་ཡོད་ས་རེད། ད་འདི་ཡི་གི་པར་དེ་གི་ཤོག་ཤོག་ཅིག་གོ་མཐོང་ཐུབ་ཡ་འདྲ་བོ་ཅིག་འདུག་བ། ཨ་ནི་ད་གུ་རུ་རིན་པོ་ཆེ་གི་སྒྲུབ་གནས་ཆེན་པོ་བརྒྱད་ཀྱི་ནང་ཚན་བདུད་རྩི་ཡོན་ཏན་གྱི་གནས། ཨ་ནི་ཡར་ཀླུང་ཤེལ་བྲག་ཡར་ཀླུང་ཤེལ་གྱི་བྲག་ཕུག་ཟེར་ཡ་གི་གནས་ཁྱད་པར་ཅན་དེ་ད་ག་བ་ཡོད་མེད། ཨ་ནི་ཁྱེད་རྣམ་པ་གིས་མཁྱེན་ཐུབ་ཡ། ད་ཁྱེད་རྣམ་པ་ཟེར་ན་མི་འདུག་ད་དྲ་གྲོགས་ཅིག་གིས་འདི་ག་བ་ཡོད་མེད་ས་ཁྲ་གི་ནང་ལོགས་ནས་ ཅིག་བསྟན་རོགས་གྱིས་ཟེར་ནས་མཆན་ཐེངས་མ་ཁ་ཤས་ཅིག་གནང་གི་འདུག་བ། དེ་གི་ཆ་ནས་ད་ངས་དེ་རིང་མདོར་བསྡུས་ཀྱིས་མར་ཞུ་གི་ཡོད། སྤྱིར་བཏང་གི་ས་ཁྲ་སྔོན་མ་དེ་ཚོ་ནང་ལོགས་ལ་ཡར་ཀླུང་དང་འདི་འདྲའི་ངོས་འཛིན་བྱེད་པའི་སྐབས་སུ་རི་དེ་ལ་ངས་མཛུབ་མོ་བཙུགས་ནས་འདི་ཤེལ་བྲག་རེད་ཟེར་དེ་ནས་ངས་ལབ་ད་ལབ་ཀྱི་ཡོད། ཡིན་ན་ཡང་ད་ད་ལྟ་ཁོ་རང་ཆེད་དེབ་ཀྱི་ས་ཁྲ་ནང་ལོགས་ནས་མར་ཞུས་པ་ཡིན་ན་ཏོག་ཙམ་འདྲ་བོ་ཅིག་རེད། དེ་གཞན་ད་ལྟ་དམིགས་བསལ་ཞུ་ཡ་ཟེར་གྱི་མི་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས།